ཡ་ལགས་ད། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གི་ཞལ་ནས། མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ་བའི། ཤིང་རྟའི་སྲོལ་འབྱེད་དུས་ཀྱི་འཁོར་ལོའི་རྒྱུད། གསལ་བྱེད་དྲི་མ་མེད་པའི་འོད་ལ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་གསུངས་པ་བཞིན་དུ་ད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ལ་མདོ་རྒྱུད་གཞན་གྱི་བཤད་སྲོལ་ཅུང་མི་འདྲ་བའི་སྒོ་ནས། ད་ལེགས་པར་བསྟན་པས། ད་སྐལ་ལྡན་གདུལ་བྱ་རྣམས་ཀྱིས་ཉམས་སུ་ལེན་ཕྱིར་གྱུར་པའི་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི། ད་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་ཕྱི་ལོ་དེ་ད་དགུང་ལོ་36་གི་སྟེང་ང་། དགུང་ལོ་36་པའི་ནག་པ་ཟླ་བའི་ཚེས་15་ལ་གསུངས་པའམ། ཡང་ན། སྐུ་མྱ་ངན་ལས་འདའ་བའི་ལོ་དེ་དགུང་ལོ་81་པ། ད་སྤྱི་ལོ་སྔོན་གྱི་ལོ་881་པའི་ནག་པ་ཟླ་བའི་ཚེས་15་ལ་ད་ལེགས་པར་གསུངས་ཏེ། དེ་ནས་བྱང་ཆུབ་སེམས་དཔའི་སྤྲུལ་པ་ཆོས་རྒྱལ་ཟླ་བ་བཟང་པོས་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་དར་བར་མཛད་དེ། ཆོས་རྒྱལ་བདུན་དང་རིགས་ལྡན་25། ད་ཁྱོན་རྒྱལ་པོ་32་གི་རིང་ལ་ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་དར་ཞིང་རྒྱས་པར་མཛད་པ་དང་མཛད་འགྱུར་ཡིན་པ། དེ་ནས་ད་དེའི་རྗེས་སུ་རྒྱ་གར་འཕགས་པའི་ཡུལ་ལ་སི་ལི་པཎ་ཆེན་གྱིས་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་ཕྱིར་དར་བར་མཛད་པའམ། ཡང་ན་ད་དུས་བརྒྱ་པ་ཆེན་པོ་ཚང་གིས་རྒྱ་གར་འཕགས་པའི་ཡུལ་ལ་དར་བར་མཛད་དེ། དེས་དཔལ་དུས་ཀྱི་འཁོར་ལོ་ལ་བརྟེན་ཏེ། ཟུང་འཇུག་གི་གོ་འཕང་མངོན་དུ་བྱས་པའི་རྣལ་འབྱོར་བའི་དབང་ཕྱུག་དུ་མ་ད་རྒྱ་གར་འཕགས་པའི་ཡུལ་ལ་བྱོན་མྱོང་བ་དེ་ལྟ་བུ་རེད་གསུང་གི་ཡོད་གི་མོ། དེ་ཡིན་ན། ད་རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་མཚོན་རྒྱུ་ཡིན་ན། ཐོག་མར་དེའི་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་ཁྱད་པར་བ་མང་བོ་ཟིག་ཏུ། དེའི་ད་དུས་འཁོར་བསྡུས་རྒྱུད། ཐོག་མར་དུས་འཁོར་བསྡུས་རྒྱུད་གྱུར། དེ་ནས་ད་དུས་འཁོར་བསྡུས་རྒྱུད་ལ་འགྱུར་མི་འདྲ་བ་25འམ། ཡང་ན་ད་དེང་སྐབས་དངོས་སུ་བཞུགས་པ་ཟིག་ག་འགྱུར་མི་འདྲ་བ་14་ཙམ་ཟིག། དེ་ནས་ད་དུས་འཁོར་རྩ་རྒྱུད་ཀྱི་དབང་མདོར་བསྟན་འདྲ་དེ་ཚོ་བསྒྱུར། དེ་ནས་དུས་འཁོར་གྱི་འགྲེལ་བ་དང་ཡང་འགྲེལ་ལ་སོགས་པ་མང་བོ་ཟིག་ཏུ་བོད་ཁ་བ་གངས་རིའི་ལྗོངས་ལ་བསྒྱུར་ཏེ། ད་དེང་སྐབས་བཀའ་འགྱུར་གྱི་ཁྲོད་ན་ཆོས་ཚན་མི་འདྲ་བ་བདུན་འདྲ་ཟིག། བསྟན་འགྱུར་གྱི་ཁྲོད་ན་ཆོས་ཚན་མི་འདྲ་བ་49་འདྲ་ཟིག། ད་ཁྱོན་བསྡོམས་ཀྱི་ཆོས་ཚན་མི་འདྲ་བ་56་འདྲ་ཟིག་ཏུ། དེ་ད་བཀའ་བསྟན་འགྱུར་གྱི་ནང་དུ་སྔོན་བྱོན་གྱི་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་ལ་བརྟེན་ཏེ། གཞུང་མང་བོ་བོད་སྐད་དུ་བསྒྱུར་ཟིག། དེ་ནས་ད་དཔལ་དུས་ཀྱི་འཁོར་ལོ་འདི་ཉམས་བཞེས་ཀྱི་ཆ་ནས་བཤད་ན། ད་དུ་གཙོ་བོ་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད། དེ་ནས་འགྲེལ་ཆེན་དྲི་མེད་འོད་ལ་སོགས་པ་གི་ཁྲིད་དང་བཤད་པ་གི་བཤད་སྲོལ་དང་བརྒྱུད་པ། དེ་ནས་དེའི་དབང་གི་བརྒྱུད་པ། ད་དེ་ལྟ་བུའི་ད་བརྒྱུད་པ་གི་ཆ་ནས་བཤད་ན་བརྒྱུད་པའི་བཀའ་སྲོལ་མི་འདྲ་བ་ཟིག་ག་ད་གཙོ་བོ་ཟིག་གི་བདུན་འདྲ་ཟིག་བྱུང་ཟིག་གསུང་གི་ཡོད། ད་དེའི་ནང་ནས་གཙོ་བོ་དེ་ར་ལུགས་དང་འབྲོ་ལུགས་གཉིས་ཀ་གཙོ་བོ་རེད། ད་སྔ་ན་བརྒྱུད་པའི་ལམ་སྲོལ་མི་འདྲ་བ་ཆེན་པོ་གཉིས་ཡིན་ན་ཡང་། རྗེས་སུ་ད་ལོ་ཙཱ་བ་རྒ་ལོ་གསུང་གི་ནོ། རྒ་ལོ་ཙཱ་བ་གསུང་གི་ནོ། དེ་ཚང་གི་སྐབས་ནས་བཟུང་སྟེ་ར་ལུགས་དང་འབྲོ་ལུགས་གཉིས་ཀ་ར་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་གྱུར་སོང་ནས། ད་དེ་ལྟ་བུ་ཡིན་ཟིག། དེའི་རྒྱུ་མཚན་གྱིས་ད་རང་རེའི་དཔལ་ཉི་མའི་རི་བོ་དགེ་ལྡན་པ་ཚང་ང་མཚོན་རྒྱུ་ཡིན་ན། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་མོ་ཚང་གིས་དཔལ་དུས་ཀྱི་འཁོར་ལོ་གི་ཁྲིད་དང་བཤད་པ་ར་འདི་ཚོ་བླ་མ་ཁ་ཤས་ཀྱི་མདུན་ནས་གསན་ཟིག་མོ། ད་དཔལ་ཇོ་ནང་བ་ཚང་ང་མཚོན་རྒྱུ་ཡིན་ན། དེའི་ཕྱོགས་ལས་རྣམ་རྒྱལ་བ་ཚང་། ཡ་དེ་གི་དེའི་ཁྱུང་པོ་ལྷས་པ། བླ་མ་ཁྱུང་པོ་ལྷས་པ་ཚང་། དེ་ནས་ད་གོང་གསུམ་བདེ་ཆེན་པ་གསུང་གི་ནོ། ད་གཙོ་བོ་དབང་དང་དབང་ལུང་མན་ངག་གི། ད་དཔལ་དུས་ཀྱི་འཁོར་ལོ་གི་ཕྱོགས་ཀྱི་དབང་ལུང་མན་ངག་གི་བཤད་པ་ཡོངས་སུ་རྫོགས་པ་ཞུ་ས་བོ་འདི་གཙོ་བོ་ཁྱུང་པོ་བླ་མ་ལྷས་པ་གསུང་གི་ནོ་དེ་ཚང་ཡིན་ཟིག། དེ་ནས་ད་དུས་འཁོར་རྩ་རྒྱུད་དང་བྱ་རྒྱུད་ལ་སོགས་པའི་ཁྲིད་དང་བཤད་པ་བསྐྱེད་རྫོགས་ཀྱི་གདམས་པ་ར་དེ་ཚོ་གཙོ་བོ་ཉན་གསན་ས་བོ་འདི་གོང་གསུམ་བདེ་ཆེན་པ་གསུང་གི་ནོ་དེ་ཚང་རེད། ད་འདི་དག་གང་དང་གང་ཡིན་ན་ར་ལུགས་དང་འབྲོ་ལུགས་ར་དེ་ཚོ་བརྒྱུད་པ་གི་ཆུ་བོ་གཅིག་འདྲེས་སུ་གྱུར་སོང་ནོ། ད་དེ་ལྟ་བུ་ཟིག་རེད། དེ་ཡིན་ན། ད་དཔལ་དུས་ཀྱི་འཁོར་ལོ་འདི་ར། ད་རྗེས་ནས་ལོ་ཙཱ་བ་རྒ་ལོ་ཙཱ་བ་ཚང་གི་སྐབས་ནས་བཟུང་སྟེ། དེའི་ར་ལུགས་དང་འབྲོ་ལུགས་ར་དེ་ཚོ་ར་བརྒྱུད་པའི་ཆུ་བོ་གཅིག་འདྲེས་ཡིན་ནས། ད་དེ་ལྟ་བུ་ཟིག་ཡིན་སོང་གི། འདི་ནས་བརྒྱུད་པའི་ཆུ་བོ་རེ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 ་བཞིན་དུ་མདོར་བསྡུས་སུ་བརྗོད་ནི། དེས་ན་ད་བརྒྱུད་པའི་བཀའ་སྲོལ་ད་འདི་ནས་ཅིག་བརྒྱུད་པའི་བཀའ་སྲོལ་གང་དག་བྱུང་ཚུལ་ཟེར་གོ་ནོ་དེ་རེད། ད་སྤྱིར་ན་བརྒྱུད་པའི་བཀའ་སྲོལ་གང་དག་བྱུང་ཚུལ་འདྲ་འདི་ཚོ་གི་སྟེང་ནས་ཅིག་ཞིབ་མོ་བྱས་ན་ད་མང་བོ་ཡོད་གི་ར། དང་པོ་ད་ཇོ་ལུགས་རེད་ད། དེས་ན་ཅིག་འདི་ནས་གཉིས་པ་བརྒྱུད་པའི་བཀའ་སྲོལ་གང་དག་བྱུང་ཚུལ་ལ་བདུན་ལས། ད་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་མཆོག་གིས་གསུང་གོ་ནོ་དེ། ད་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གི་ལོ་རྒྱུས་ཁ་རྩང་གོང་ནས་ཞུས་བཞག་ནོ་གི་དེ་འདི་ནས་བསྐྱར་བཤད་མི་དགོས་གི། ད་པཎྜི་ཏ་ཤྲཱི་བྷ་དྲ་སོང་ར། ད་ཤྲཱི་བྷ་དྲ་བོ་དྷི་ཟེར་གོ་ནོ་དེ་ལས། དེ་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གི་དེའི་དུས་འཁོར་གི་བཤད་པ་ར་འདི་ཚོ་ཞུས་ཡིན། དེ་གི་ད་དེ་སང་གི་ཁྲོམ་ལོ་ཙཱ་བ་པདྨ་འོད་ཟེར་ཟེར་གོ་ནོ་དེ་སང་ང་གནང་ཡིན། དེ་སང་གི་ཟིན་བྲིས་ཟིག་སྦྱོར་དྲུག་གི་ཡི་གེ་ད་དུས་འཁོར་གི་སྐོར་ནས་སྦྱོར་དྲུག་གི་ཡི་གེ་དེ་མཛད་དུས། ད་མིག་སྟོན་བཻ་ཌཱུརྱ་ཟེར་གོ་ནོ་དེ་ལ་གནང་ནི་རེད་གསུང་གོ། དེ་གི་ད་དེ་ནས་བཟུང་སྟེ་ད་ལྷོ་བ་ཆོས་ལྡན། དོལ་པོ་མགོན་པོ། ཀུན་སྤངས་པ་ཆེན་པོ། ཀུན་མཁྱེན་འཕགས་འོད། བུ་སྟོན་རིན་པོ་ཆེ། རྗེ་བཙུན་དཔལ་ཆེན་པ་ལ་སོགས་པ་ནས་རིམ་པ་བཞིན་དུ་མར་ར་བརྒྱུད་དེ་ཡོང་ནོ་དེའི་མྱིང་ང་ད་ཇོ་ལུགས་པ་ཇོ་ལུགས་པ་ཟེར་ད་དེ་གསུང་གི་ཡོད་གི། དེའི་རྒྱུ་མཚན་གི་ད་འདི་ནས་ད་འདིའི་ནང་གི་བརྒྱུད་པ་ར་དེ་ཚོ་ཅིག་མཁས་པ་རྣམ་པ་ཚོ་ཕན་ཚུན་ན་བརྒྱུད་པའི་བརྒྱུད་རིམ་འདི་ཚོ་ལར་རྒྱུན་འདྲ་འདྲ་བོ་འདི་ཅིག་འདྲེན་ཚུལ་མི་འདྲ་བ་ཟུར་མི་འདྲ་བ་ཁ་ཤས་རེ་བཞུགས་གི། ད་གང་ལྟར་ན་ད་དཔེར་བཞག་ན་བླ་མ་ཆེན་པོ་གཅིག་གི་སློབ་མ་གྲགས་ཅན་གཉིས་དང་གསུམ་10་ལ་སོགས་པ་གནང་འཇོག་རྒྱུ་ན་དེ་དག་ཐམས་ཅད་ལས་རིམ་པ་བཞིན་དུ་མར་ར་བརྒྱུད་དེ་ཡོང་དུས་ཡང་བརྒྱུད་པའི་ལར་གཅིག་གི་ནང་གཅིག་གི་ནང་བཞག་གཅིག་གི་ནང་མ་བཞག་པ་དེ་ལྟ་བུ་ཡོད་གི། དེའི་རྒྱུ་མཚན་གི་གྲངས་འདྲེན་འདྲ་འདི་ཚོ་གི་ཆ་ནས་ལར་རྒྱུ་དེ་ཅུང་ཙམ་མི་འདྲ་བ་དེ་ནི་ཡོད་རྒྱུ་རེད། ད་ཅི་ངས་བྲིས་བཞག་ནི་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདིའི་ནང་གི་དབང་དུ་བྱས་ན། ད་གཙོ་བོ་ཁུངས་གཏུགས་ས་བོ་འདི་རྗེ་བཙུན་ཇོ་ནང་ཏཱ་ར་ནཱ་ཐ་ཚང་གི་དུས་འཁོར་ཆོས་འབྱུང་ར། དེ་ནས་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ་ཚང་གི་གསུང་ཐོར་བུ་འདྲ་འདྲ། དེ་ནས་ད་གཙོ་བོ་འདི་ཐུབ་དཀའ་ལྷུན་གྲུབ་རྒྱ་མཚོ་གི་གསུང་མང་བོ། ཡ་དེ་གི་དེ་སྟག་ཚང་ལོ་ཙཱ་བ་ཚང་གི་དུས་འཁོར་སྤྱི་དོན་ད་འདི་ལྟ་བུའི་གཞུང་མང་བོ་ཟིག་ག་བསྡུར་ཡི་ད་དེ་ད་སི་ར་ངི་ཉང་བདུན་འདྲ་འདྲ་བོ་ཡིན་ནོ་དེ་མིན་ཟིག་ཡིན། དེས་ན་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་མཆོག་གིས་རྒྱ་གར་གྱི་པཎྜི་ཏ་ཤྲཱི་བྷ་དྲ་བོ་དྷི་དང་མཉམ་པོར་དུས་འཁོར་རྒྱུད་ཐོག་མར་བོད་སྐད་དུ་བསྒྱུར་བར་མ་ཟད་གསུངས་གོ། ད་ཡིན་རྒྱུ་བོ་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གི་བླ་མ་རེད། པཎྜི་ཏ་ཤྲཱི་བྷ་དྲ་བོ་དྷི་འདི་སང་ཐོག་མར་བསྒྱུར་རེད། དེ་གི་དུས་ཀྱི་འཁོར་ལོའི་རྒྱུད་ཀྱི་སྙིང་པོ་དང་དཔལ་དུས་ཀྱི་འཁོར་ལོའི་མན་ངག་སོགས་གཞུང་མང་བོ་བོད་སྐད་དུ་བསྒྱུར་རེད། ད་དུས་འཁོར་བསྡུས་རྒྱུད་བོད་སྐད་དུ་བསྒྱུར་བར་མ་ཟད་ད་དུས་འཁོར་དང་འབྲེལ་བའི་ད་དུས་ཀྱི་འཁོར་ལོའི་རྒྱུད་ཀྱི་སྙིང་པོ་ཟེར་གོ་ནོ། དེ་ནས་དཔལ་དུས་ཀྱི་འཁོར་ལོའི་མན་ངག་སོགས་གཞུང་མང་བོ་བོད་སྐད་དུ་བསྒྱུར་ཟིག་ལོ་ཆུང་རྣམས་ལ་དབང་དང་མན་ངག་བཤད་པ་སོགས་དུས་ཀྱི་འཁོར་ལོའི་ཆོས་སྐོར་རྫོགས་པར་གནང་བས། ཁྲོམ་ལོ་ཙཱ་བ་པདྨ་འོད་ཟེར་གྱིས་ཁོང་གི་གསུང་ཇི་ལྟ་བ་བཞིན་བྲིས་ཏེ། ང་ད་ལྟ་གོང་ནས་སྤྱི་བཤད་བརྩིས་བཞག་ནི་དེར་སྦྱོར་དྲུག་གི་ཡི་གེ་མཛད། དེའི་མིག་སྟོན་བཻ་ཌཱུརྱ་ལ་གནང་། དེ་ནས་རིམ་བཞིན་ལྷོ་བ་ཆོས། དོལ་པོ་མགོན་པོ། ཀུན་སྤངས་པ་ཆེན་པོ། ཀུན་མཁྱེན་འཕགས་འོད། བུ་སྟོན་རིན་པོ་ཆེ་ཟེར་གོ་ནོ་དེ། འདིའི་ནང་གི་མཁས་པ་ལ་ལ་གི་ལོ་རྒྱུས་གསལ་བོ་མི་ཤེས་གི། དེ་གི་ད་ཀུན་སྤངས་པ་ཆེན་པོ་གསུང་གི། ད་ཀུན་སྤངས་པ་ཆེན་པོ་ཟེར་གོ་ནོ་འདི་སང་ཇོ་ནང་གི་མཁས་པ་ཆེན་པོ། ཀུན་སྤངས། དེ་ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་གསུང་གོ་ནོ་དེ་སང་རེད། ད་འདི་ཀུན་སྤངས་པ་ཆེན་པོ་དེ་ཡོངས་གྲགས་ལ་ཀུན་སྤངས་པ་ཀུན་སྤངས་པ་གསུང་གི། འདི་སང་མཚན་གི་ཆ་ནས་བཤད་ན་མཚན་གི་རྣམ་གྲངས་མང་བོ་ཟིག་ཡོད་གི། ཀུན་སྤངས་མི་བསྐྱོད་རྡོ་རྗེ་ཟེར་རྒྱུ་ཟིག་དེ་ནས་ཆོས་རྗེ་ཀུན་སྤངས་པ་ཆེན་པོ་ཟེར་རྒྱུ། ཞང་ཐུགས་རྗེ་བརྩོན་འགྲུས་ཟེར་རྒྱུ། ད་དེ་ལྟ་བུའི་མཁས་པ་ཆེན་པོ་དེ་རེད། འདི་སང་གི་ལོ་རྒྱུས་ཀྱི་མར་ནང་ནས་བཤད། ད་མར་ནང་ནས་འབྲོ་ལུགས་ཀྱི་སྐབས་ནས་གསུང་གི་ཡོད་དུས། ད་ཇོ་ནང་བ་གི་བླ་མའི་བརྒྱུད་པ་དེ་ད་གཙོ་བོ་འབྲོ་ལུགས་དེ་རེད། དེའི་རྒྱུ་མཚན་གྱིས་དེ་ནས་བརྗོད་ཀྱི་ཡོད། ད་ཁིར་ཚང་གི་མཚན་ན་ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་དེ་རེད་ནས། ཡ་དེ་ད་ཀུན་མཁྱེན་འཕགས་འོད་རེད། ད་འདི་སང་མཚོན་ན་ར་མར་ནང་ནས་ཞུས་ན་ཆོག་གི། འདི་བུ་སྟོན་རིན་པོ་ཆེ་རྩ་བའི་བླ་མ་གཙོ་བོ་ཟིག་གི་གྲས་ཡིན་གསུང་གི་ཡོད་གི། ད་འདི་སང་གསང་བ་འདུས་པའི་བླ་བརྒྱུད་ཀྱི་ནང་ར་ཀུན་མཁྱེན་འཕགས་འོད་ཟེར་གོ་ནོ་འདི་སང་བཞུགས་གི། བུ་སྟོན་རིན་པོ་ཆེའི་རྣམ་ཐར་གྱི་ནང་བླ་མ་འདིའི་དྲུང་ནས་གསང་སྔགས་སྤྱི་ར་ལྷག་པར་དུ་གསང་བ་འདུས་པའི་སྐོར་མང་བོ་གསན་ཚུལ་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་རྣམ་ཐར་ནང་བཞུགས་གི། ད་འཕགས་འོད་ཡོན་ཏན་རྒྱ་མཚོ་ཟེར་རྒྱུ་འདུག་གི། འཕགས་འོད་ཡོན་ཏན་རྒྱ་མཚོ་ར་ཀུན་མཁྱེན་འཕགས་འོད་གཉིས་ཀ་མི་འདྲ་གི། ཀུན་མཁྱེན་འཕགས་འོད་གསུང་གོ་ནོ་འདི་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་བླ་མ་རེད། དེ་ནས་འཕགས་འོད་ཡོན་ཏན་རྒྱ་མཚོ་གསུང་རྒྱུ་འདུག་གི། འདི་སང་རྗེ་ཙོང་ཁ་བ་དང་རྗེ་བཙུན་ཤེས་རབ་སེང་གེའི་སློབ་མ་ཡིན་གྱི། གསང་འདུས་རྒྱུད་འགྲེལ་དང་བསྐྱེད་རྫོགས་མཛད་པ་བོ་དེ་ཉིད་རེད། དེ་ཉིད་ནོར་མི་ཉན་གི། དེས་ན་འདི་ནས་ཀུན་མཁྱེན་འཕགས་འོད་གསུང་གོ་ནོ་བུ་སྟོན་རིན་པོ་ཆེ་ཚང་གི་བླ་མ་གཙོ་བོ་དཔལ་གསང་བ་འདུས་པ་གི་ཆོས་སྐོར་མང་བོ་ཞུ་ས་ཟིག་རེད། ད་འདི་ནས་མར་ར་བརྒྱུད་རིམ་གི་ཆ་ནས་བཤད་ན་ར་ཁིར་ཚང་དུས་འཁོར་གི་སྐོར་འདྲ་བུ་སྟོན་རིན་པོ་ཆེ་ཚང་གི་ཀུན་མཁྱེན་འཕགས་འོད་ཚང་གི་འདི་ནས་གསན་ཟིག་ཡ་དེ་རེད། དེ་ནས་བུ་སྟོན་རིན་པོ་ཆེ་གསུང་དགོས་ནི་ད་བུ་སྟོན་ཐམས་ཅད་མཁྱེན་པ་རེད། ད་ཡོངས་གྲགས་ལ་རང་རེ་གི་ཅིག་ཕ་སྟོན་པ་ལ་བུ་སྟོན་པ་ཟེར་གྱི་འདྲ་ན་དེ་མོ་གྲགས་ནི་རེད་གསུང་དགོས་ནི་ད་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། དེ་པཎ་ཆེན་བསོད་ནམས་གྲགས་པ་ཚང་གི་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ནི་གསུང་གོ་ནོ་དེ་ཚོའི་ནང་བུ་སྟོན་ཐམས་ཅད་མཁྱེན་པ་འདི་ལྕགས་ཕོ་སྟག་ལ་སྐུ་འཁྲུངས་ནི་ཡིན་ཟེར་ད་དེ་མོ་གསུང་གོ་གི། དེ་རེད། ད་གི་ད་ཚོས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་སྐུ་གཤེགས་ཡི་ད་དེ་དགུང་ལོ་39་འདི་ཚོ་སོང་ནོ་དེའི་སྐབས་སུ་ད་འདི་ཡི་བུ་སྟོན་ཐམས་ཅད་མཁྱེན་པ་འཁྲུངས་ནས་དེ་ལྟ་བུ་དུ་གསུང་གོ་གི། དེ་ནས་གཙང་པ་ལོ་ཙཱ་བ་ཟེར་གྱི་དང་ཀུན་མཁྱེན་འཕགས་འོད་ཟེར་གྱི་ད་གོང་ནས་བརྗོད་ནོ་ལྟར་དུ་ལ་སོགས་པའི་མཁས་པ་མང་བོ་བསྟེན་ནས་ད་བུ་སྟོན་ཐམས་ཅད་མཁྱེན་པའི་མཛད་རྣམ་ལོ་རྒྱུས་མང་བོ་ཡོད་གི། ད་མང་བོ་མ་ཞུས་ན་སྔོན་སོ་ར་ཕལ་ཆེར་ཞུས་ཡོད་ན་ཐང་། ད་ཀུན་མཁྱེན་འཕགས་འོད་སོགས་བསྟེན་ནས་མདོ་སྔགས་ལ་མཁས་པར་སྦྱངས་ཡས་ད་བསྟན་པ་རིན་པོ་ཆེའི་བདག་པོར་མངའ་གསོལ་ནས་དེ་ལྟ་བུ་ཟེར། སྤྱིར་ན་མདོ་སྔགས་ཀྱི་བསྟན་བཅོས་མང་བོ་ར་བྱེ་བྲག་ཏུ་ད་ཁིར་ཚང་གི་བརྩམས་ནི་གི་བསྟན་བཅོས་ཀྱི་ནང་ནས་ཆོས་འབྱུང་གསུང་རབ་རིན་པོ་ཆེའི་མཛོད་སོགས་ད་བསྟན་བཅོས་མང་བོ་མཛད་དེ་ད་བོད་ཁ་བ་གངས་རིའི་ལྗོངས་ཀྱི་བསྟན་པ་སྤྱི་ལ་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཡིན་ཟེར་དེ་མོ་གསུང་གོ། ད་དགུང་ལོ་75་འདི་ཙམ་མ་གཏོགས་མ་བཞུགས་ཟེར། རྗེས་ནས་ཞྭ་ལུ་དགོན་པ་ཟེར་གོ་ནོ་ཞྭ་ལུ་དེ་ནས་སྐུ་གཤེགས་སོང་ཟེར། དེ་རེད། ད་གང་ཁིར་ཚང་གི་སློབ་མའི་གཙོ་བོ་ད་ཁ་རྩང་ཞུས་ནོ་བཞིན་དུ་རྒྱལ་ཚབ་པ་རིན་ཆེན་རྣམ་རྒྱལ་ལ་སོགས་པས་ད་ཁྱུང་པོ་ལྷས་པ་གཞོན་ནུ་ལ་སོགས་པ་མང་བོ་བྱུང་ཟེར། ད་ངས་གོང་ནས་ཁྱུང་པོ་ལྷས་པ་གཞོན་ནུ་གསུང་གོ་ནོ་དེ་ཚང་གྲུབ་མཐའ་ས་སྐྱ་གཏོགས་པ་རེད་ཟེར་དེ་ཞུ་གི་ཡོད། ད་གསལ་བོ་མི་ཤེས་གི། ད་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་སློབ་མ་ཡིན་ནི་གི་བུ་སྟོན་གྲུབ་མཐའ་གི་རྗེས་སུ་ཞུགས་མཁན་ཡིན་ན་ཡང་ཐང་། ད་གྲུབ་མཐའ་གི་གསལ་ཁ་ཧ་ལས་པ་མི་ཤེས་གི། ད་རྗེ་རིན་པོ་ཆེ་ཚང་གི་བླ་མའི་གཙོ་བོ་རེད། ད་ཁྱུང་པོ་ལྷས་པ་གཞོན་ནུ་གསུང་གོ་ནོ་དེ་ཚང་། ད་གང་ལྟར་ཀྱང་དེ་ནས་བུ་སྟོན་རིན་པོ་ཆེ་དེ་གི་ད་ཇོ་ལུགས་ཀྱི་དབང་དུ་བྱས་ན་འདི་ཡི་མ་ར་རིམ་པ་བཞིན་དུ་བརྒྱུད་ཡོང་། ད་ཇོ་ལུགས་དང་འབྲོ་ལུགས་ལ་སོགས་པ་བརྒྱུད་པ་ཙ་གི་ཙི་གི་མི་འདྲ་ནོ་མ་གཏོགས་ཕལ་ཆེར་བ་གཅིག་རེད། ཡིན་གཅིག་མིན་གཅིག་གི་དཔེར་བཞག་ན་འབྲོ་ལུགས་ཀྱི་ནང་བུ་སྟོན་རིན་པོ་ཆེ་རྩ་བ་ཉིད་ནས་འབྲེལ་བ་མེད་ནི་འདྲ་འདྲ། ཡ་ད་ཐུགས་རྗེ་ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་ཚང་འབྲེལ་བ་མེད་ནི་འདྲ་འདྲ། དེ་ལྟ་བུ་མ་རེད། དེའི་རྒྱུ་མཚན་གྱིས་བརྒྱུད་པ་ར་འདི་ཚོ་ད་ཙི་གེ་རེ་བཤད་རྒྱུན་མི་འདྲ་ནོ་མ་གཏོགས་ཕལ་ཆེར་བ་གཅིག་རེད། ཡ་དེ་རེད། དེ་ག་ད་བུ་སྟོན་རིན་པོ་ཆེ་རེད། དེ་ག་ད་རྗེ་བཙུན་དཔལ་ཆེན་པ་གསུང་གོ་ནོ་དེ་ཚང་རེད། ད་རྗེ་བཙུན་དཔལ་ཆེན་པ་འདི་ཚང་དེ་ལོ་རྒྱུས་ཀྱི་ནང་བླ་མ་དཔལ་ལྡན་ཚུལ་ཁྲིམས་ཟེར་གྱི་ཡོད་གི། དེ་ཕལ་ཆེར་དེ་རེད་བསམ་གི་ང་། ད་ལོ་རྒྱུས་ར་འདི་ཚོ་བལྟས་ན་ར་དེ་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་འདི་ནས་ར་ཆོས་འབྲེལ་ཞུས་ཡོད་གི། དེ་ག་ད་བླ་མ་ཚུལ་ཁྲིམས་དཔལ་ལྡན་དཔལ་ཆེན་པ། དཔལ་ཆེན་པ་ཟེར་གོ་ནོ་འུ་ཚོའི་ཡ་ར་རྩིབ་ཀིར་གི་མཚན་དེ་ཡིན་ག་འདྲ་ཟིག་རེད། ཡིན་རྒྱུ་དེ་བླ་མ་དཔལ་ལྡན་ཚུལ་ཁྲིམས་ཚང་ཡིན་ནི་འདྲ་ཟིག་རེད། འདི་ཚང་ཡིན་ན་སྤྱི་ལོ་1333་གི་ལོ་དེའི་འབྲིང་མཚམས་མོང་བཟང་གི་འབྲུག་སྐད་སྒང་སྐྱར་ཟེར་གོ་ནི་ས་ཆ་དེ་ནས་སྐུ་འཁྲུངས་ནི་དེ་ཡིན་ནོ་གསུང་གོ་གི། ཆུང་དུས་ནས་བཟུང་སྟེ་འཁོར་བ་ལ་སྐྱོ་ཤས་ཆེ། དེ་ག་ད་ཡབ་ཀྱི་བུ་སློབ་འདི་ཀུན་གྱི་ནང་ནས་ཕྱག་འཚལ་ཞིང་བླ་མ་བུ་ཆུང་བ་ཟེར་གྲགས་པ་བྱུང་ཟེར། ད་འདི་དཔལ་ཆེན་པ་ཟེར་གོ་ནོ་ཕལ་ཆེར་ཆུང་དུས་ཀྱི་མཚན་ན་དེ་མོ་ཟིག་གསུངས་ཟིག། དགུང་ལོ་4་གི་སྟེང་ང་ཡབ་ཀྱི་མདུན་ནས་ཀྱེ་རྡོར་གྱི་དབང་གསན་ནས་ཀློག་ཡིག་ཀྱང་བརྡ་བསྟན་པ་ཙམ་གྱིས་མཁྱེན་ནས། ད་དགུང་ལོ་8་ཀྱི་སྟེང་ནས་ལྷ་ཁང་ཆེན་པོར་མཁན་པོ་དོན་གྲུབ་དཔལ་ཆེན་པའི་དྲུང་ནས་རབ་ཏུ་བྱུང་བའི་མཚན་ན་དཔལ་ལྡན་ཚུལ་ཁྲིམས་ཟེར་དེ་ཡི་གསུངས་ནི་རེད་གསུངས་པ། ད་དཔལ་ཆེན་པ་ཟེར་གོ་ནོ་དེ་ཡིན་ཁ་རེད། དེ་གི་ད་མཁན་པོ་གི་མདུན་ནས་འདུལ་བ་མདོ་རྩ་བ་དེ་སོགས་གསན། དགུང་ལོ་11་གི་སྟེང་ང་ཆོས་རྗེ་རི་ཁྲོད་པ་ལས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གསན་ནས་ད་དེ་མོས་གུས་ཚད་མེད་པ་ཞིག་ཕྱག་འདི་ཕྱག་ཕྱིར་བྱོན་ནས་ན་བཟའ་བྲག་ཕུག་གསུང་གོ་ནོ་དེ་རི་ཁྲོད་དེ་བས་ད་དེ་གསང་སྔགས་རིན་པོ་ཆེ་ལམ་འབྲས་དང་བཅས་པ་ཡོངས་སུ་རྫོགས་པ་གསན་ནས་ལོ་6་གི་བར་དུ་སྒྲུབ་པ་མཛད་དེ། དེ་ནས་ད་བླ་མ་གིས་ཁྱོད་ཡ་མཚན་གྱི་སྒོམ་ཡག་པོ་ཡོང་རྒྱུ་རེད་ཟེར། སྒོམ་དགའ་མོ་ཞིག་སྐྱེས་འདུག་ཟེར། ད་སྒོམ་ཆེན་ལ་སྒོམ་ཆེན་པ་ཕེབས་ར་འདུག་ཟེར། ད་ཁྱོད་རི་ཁྲོད་དུ་ཡར་རྒྱས་ན་ཡག་པོ་ཡོང་རྒྱུ་རེད་ཟེར། བླ་མ་གིས་བཀའ་གནང་བ་བཞིན་དུ་གེགས་སེལ་ལ་སོགས་པའི་གདམས་ངག་ཐུན་མོང་མ་ཡིན་པ་མང་བོ་གནང་ཡོད། ད་དེ་ད་དགུང་ལོ་13་ནས་བཟུང་སྟེ་དགུང་ལོ་22་གི་བར་དུ་ན་བཟའ་བྲག་ཕུག་ཟེར་གོ་ནོ་དེ་ཕེབས་པས། ཆོས་རྗེ་དེ་ཚང་ལ་མངའ་བའི་གདམས་པ་ཡོངས་སུ་རྫོགས་པ་ཐམས་ཅད་གསན་ནས། ད་དགུང་ལོ་21་གི་སྟེང་ང་ཆོས་རྗེ་བླ་མ་ལ་སོགས་པ་མཁན་སློབ་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་ནས་དེ་མོ་རེད། ད་གི་ད་བུ་སྟོན་རིན་པོ་ཆེ་ར་མཁས་གྲུབ་རིན་ཆེན་སེང་གེ་སོགས་མཁས་གྲུབ་དུ་མ་བསྟེན་ནས་ད་དེ་ད་མདོ་སྔགས་ཀྱི་ཆོས་སྐོར་མང་བོ་གསན། ཁྱད་པར་དུ་ཆོས་རྗེ་བླ་མ་དམ་པ་དེ་ལོ་17་གི་རིང་བསྟེན་ནས་ད་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་བཀའ་ལུང་མན་ངག་ལ་སོགས་པ་རྫོགས་པར་གསན་ནི་ཡིན་དུ་གསུངས། དེ་ལྟར་གསན་པ་ཐམས་ཅད་ཀྱང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་མཐར་ཕྱིན་པར་མཛད་དེ། ད་ནང་དུ་ཏིང་ངེ་འཛིན་གྱི་རྟོགས་པ་བསམ་གྱིས་མི་ཁྱབ་པ་འཁྲུངས། ཁྱད་པར་དུ་འཁོར་འདས་དབྱེར་མེད་ཀྱི་ལྟ་བ་རྣམ་པར་རྟོགས་ཏེ། ད་རྒྱུད་སྡེ་སོ་སོའི་དབང་དང་བཤད་པ། གསང་སྔགས་ལམ་འབྲས་སོགས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་ནས། འོ་ད་དེ་ལྟ་བུ་ཟིག་གི་ད་ཕལ་ཆེར་རྗེ་བཙུན་དཔལ་ཆེན་པ་ཟེར་གོ་ནོ་དེ་དེ་ཚང་ཡིན་ནི་རེད། ད་ཁིར་ཚང་གི་སློབ་མའི་ནང་ནས་ལྟ་རྒྱུ་ཡིན་ན་ར་གྲུབ་ཆེན་བུདྡྷ་ཤྲཱི་ཟེར་རྒྱུ། ཆོས་རྗེ་ཡེ་ཤེས་རྒྱལ་མཚན། མི་ཉག་རིན་ཆེན་རྡོ་རྗེ་ཟེར་རྒྱུ་མཁས་པ་མང་བོ་བྱོན་འདུག་གསུང་གོ། ད་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་སློབ་མ་རེད། དེ་གི་ད་ དཔར་ཅན་པ་གསུང་གི་ཡོད་ནོ་འདིའི་སྟེང་ནས་བལྟས་ན་ང་འདི་ཐོ་ཐུག་གི་བསམ་ནོ་མ་གཏོགས། འདི་ཡིན་མིན་གསལ་བོ་མི་ཤེས་གི་ར་ཕལ་ཆེར་རེད་བསམ་གི། ད་གི་ད་གསུང་ངག་རིན་པོ་ཆེ་ད་ཁར་སང་འདི་ཀ་རྩོམ་གི་ཆ་ནས་བཤད་ན་བླ་མ་དམ་པའི་རྣམ་ཐར། ཆོས་རྗེ་རི་ཁྲོད་པའི་རྣམ་ཐར། སྡེ་སྣོད་གསུམ་གྱི་དབྱེ་བ་ཉི་མའི་འོད་ཟེར་རྒྱས་པ་ལ་སོགས་པ་ད། དེ་བརྩམས་ཆོས་ཡང་ཁ་ཤས་རེ་བཞུགས་ནས། དེ་ལྟ་བུའི་མཁས་པ་ཆེན་པོ་ཟིག་རེད། རྗེས་ནས་སྤྱི་ལོ་1399གི་ལོ་དེ་དཔལ་ལྡན་ས་སྐྱ་ཤར་སྟོད་ཀྱི་གཟིམ་ཁང་དུ་ཞི་བར་གཤེགས་པ་ཟིག་རེད། ད་གྲུབ་མཐའ་ས་སྐྱ་བ་གི་འདིའི་རྒྱུན་འཛིན་གྱི་མཁས་པ་ཆེན་པོ་དེ་ལྟ་བུ་ཟིག་ཡིན་ཟིག། དེས་ན་ད་བུ་སྟོན་ཐམས་ཅད་མཁྱེན་པ་ཚང་གིས་རྗེ་བཙུན་དཔར་ཅན་པ་ལ་གནང་། དེ་གི་ད་ཐམ་གོང་ནས་ཞུས་ནོ་བཞིན་དུ། དེ་རྗེ་བཙུན་བུ་སྟོན་ཐམས་ཅད་མཁྱེན་པ་ཚང་གིས་གོང་གསུམ་བདེ་ཆེན་པ་ལ་གནང་ཡིན། དེའི་མདུན་ནས་རྗེ་རིན་པོ་ཆེ་ཚང་གིས་གསན་ནས་དེ་ལྟ་བུ་ཡང་ཡོད་གི། ད་འདི་ནས་ཇི་ལུགས་ལྟ་བུ་ཡིན་ན་ཇི་ཅོ་ལོ་ཙཱ་བའི་དབང་དུ་བྱས་ན་བུ་སྟོན་ཐམས་ཅད་མཁྱེན་པ་ཚང་གིས་རྗེ་བཙུན་དཔར་ཅན་པ་ལ་གནང་ཡིན། དེ་གི་ད་ཁོང་གིས་ཆོས་རྗེ་ཡེ་ཤེས་དཔལ་ཡབ་སྲས། དེ་གི་ད་སྨན་རི་བ་རིན་ཆེན་ཆོས་ཀྱི་རྡོ་རྗེ་སོགས་སུ་བརྒྱུད་པ་ལ་ད་ཇི་ཅོའི་ལུགས་ཟེར། ད་དེ་ད་དེ་ལྟ་བུ་ཟིག་གསུང་གི་ཡོད་ཡ། ད་འདི། ཇི་ལུགས་ཟེར་གོ་ནོ་དེ་རེད། ད་ཇི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གི་ལུགས་རེད། ད་དེའི་ནང་གི་བརྒྱུད་རིམ་ཟིག་ཧ་ལས་པ་གསལ་བོ་ལ་ལ་མི་ཤེས་གི། དེ་ནས་ད་གཉིས་པ་རེད། ད་གཉིས་པ་འདི་འདི་ད་ཅིག་གོང་ནས་ཁ་སང་གོང་ནས་ར་འདིའི་ལོ་རྒྱུས་ར་དུ་མང་བོ་ཞུ་གི་བསྡད་ནི་རེད། ད་གཙོ་བོ་ར་ལུགས་རེད། ད་ར་ལུགས། ད་ར་ལུགས་དང་འབྲོ་ལུགས་གཉིས་ཀ་རྗེས་ནས་ཆུ་བོ་གཅིག་འདྲེས་སུ་གྱུར་སོང་ཟིག་དེ་ཞུ་གི་བསྡད་ནོ་དེ་རེད། ད་ཐོག་མར་ར་ལུགས་ཀྱི་དབང་དུ་བྱས་ན་འཇིགས་བྱེད་ཀྱི་རྣལ་འབྱོར་བ་ཆེན་མོ་ར་ལོ་ཙཱ་བ་རྡོ་རྗེ་གྲགས། ད་ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་རྣམ་ཐར་ལོ་རྒྱུས་ན་ནིང་ནང་པའི་ཆོས་འབྱུང་སྤྱི་བཤད་ཀྱི་སྐབས་སུ་ཟིག་ཡིས་ཞིབ་ཕྲ་གི་ཞུས་ཞོག། ད་ད་ཐེངས་ང་ཆོ་དུས་ཚོད་ཀྱིས་མི་འདང་གི། དེ་རྣམ་ཐར་ལོ་རྒྱུས་གཞན་དང་གཞན་ནས་གཟིགས་ན་ར་ཆོག་གི། ད་འཇིགས་བྱེད་ཀྱི་རྣལ་འབྱོར་བ་ཆེན་པོ་ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་དབོན་པོ། དབོན་པོ་ཟེར་ན་ཚ་བོ་གི་དོན་དག་རེད། འདི་ཁ་གསུམ་ཅན་མོ། ད་དབའ་ན་རོ་དབོན་ཟེར། ད་དབའ་ན་རོ་དབོ་ན་བཞག་དབོན་ཁ་ཤས་ཡིན་ན་དཔོན་པོ་དང་ད་རྒྱལ་པོ་དང་འདི་ཚོ་གི་ཡ་སུ་འགོ་བ་གི་མྱིང་རེད། འདི་ནི་དབོན་པོ་ཟེར་གོ་ནོ། དབོན་པོ་ཟེར་ན་ཚ་བོ་གི་མྱིང་རེད། དེ་ཁིར་ཚང་གི་ཨ་ཁུ་ཡིན་གོ་གི། ར་ལོ་ཙཱ་བ་རྡོ་རྗེ་གྲགས་འདི་ཚང་། དབོན་པོ་དེ་གང་རེད་ཟེར་ན་ར་ཆོས་རབ་རེད། ད་ར་ཆོས་རབ་འདི་འཇིགས་བྱེད་ཀྱི་བརྒྱུད་རིམ་བླ་བརྒྱུད་ཀྱི་ནང་ར་བཞུགས་ནི་རེད། ཨ་ཅེ་རྒྱུན་ལྡན་གྱི་ར་ཆོས་རབ་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ། ར་འབུམ་སེང་གེའི་ཞལ་དུ་ཨོཾ་ཨཱཿཧཱུྃ། ར་འབུམ་སེང་གེ་ཟེར་གོ་ནོ་ཁིར་ཚང་གི་བུ་རེད། ད་མ་ར་རིམ་པ་བཞིན་དུ་བརྒྱུད་ཡོང་ནོ་དེ་རེད། ད་ཡིན་ན་ར་ཆོས་རབ་ཀྱི། ད་ར་ཆོས་རབ་ཀྱི་རྣམ་ཐར་གོང་ནས་ཞུས་བཞག་ནོ་དེ་ཡིན། ཞེས་ཡུལ་གཉའ་ནམ་ནང་དུ་སྐུ་འཁྲུངས་པ་ཁོང་གིས། ར་བའི་ཆོས་སྐོར་རྫོགས་པར་གསན་རྗེས་བལ་ཡུལ་དུ་ཕྱིན། ད་ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་མདུན་ནས་འཇིགས་བྱེད་ཀྱི་ཆོས་སྐོར་ལ་སོགས་པ་རྫོགས་པར་གསན་པའི་རྗེས་སུ་བལ་ཡུལ་དུ་བྱོན། འདི་ལོ་ཙཱ་བ་འདི་ཚོ་ཕལ་ཆེར་བ་ཟིག་ད་མཐའ་གཅིག་ཏུ་ཁ་ཚོན་གཅོད་རྒྱུ་མེད་ཀི་ར། ཕལ་ཆེར་བ་ཟིག་ཏུ་ཡ་ར་གཙང་གི་ཕྱོགས། མངའ་རིས་ཀྱི་ཕྱོགས། ད་བལ་པོ་དང་ཁད་ཉེ་བ་དེ་ལྟ་བུ་ཟིག་རེད། ད་རང་ཅག་གི་ཅིག་མདོ་སྨད་ཀྱི་ས་ཆ་འདི་མཚོན་བྱས་ན་མ་ར་རྒྱ་ནག་ཁྲི་འདི་ར་འདི་ཚོ་འགྱོ་རྒྱུ་ཅིག་སྟབས་བདེ་ནོ། དཔེ་དེ་དང་ཆ་འདྲ་བར་གནའ་སྔ་མོའི་དུས་སུ་ཞབས་ཐང་ང་ཕེབས་དགོས་ན་ར་ཅིག་སྟབས་བདེ་ནི་གི་བལ་ཡུལ་ལ་མང་བོ་ཕེབས་ཟིག། ཁ་སང་ངི་གོང་ནས་རྣམ་པ་ཚོ་ཞུས་ནོ་བཞིན་དུ་ད་ཤོང་སྟོན་རྡོ་རྗེ་རྒྱལ་མཚན་ར་དཔང་ལོ་ཙཱ་བློ་གྲོས་བརྟན་པ་ཟེར་གོ་ནོ་དེ་ན་དཔང་ལོ་ཙཱ་བློ་གྲོས་བརྟན་པ་ཚོ་ཕལ་ཆེར་བལ་ཡུལ་ལ་ཐེངས་བདུན་ལ་ཕེབས་ཟིག། དེ་མོ་ཟེར་གོ་གི་མོ། ཙི་གེ་འགྲིམ་འགྲུལ་དེང་སྐབས་ཀྱི་དང་རླངས་འཁོར་མེ་འཁོར་ལ་སོགས་པ་མེད་ན་ར་འགྲིམ་འགྲུལ་ཙི་གེ་སྟབས་བདེ་མོ་ཡིན་ནོ་དེ་མོ་ཟིག་གི་རེད། ད་བལ་ཡུལ་འདི་གང་ལྟར་ཀྱང་བོད་ཁ་བ་གངས་རིའི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གྲ་མ་ཉམས་པ་གྲུ་མ་ཞིག་པ་དུ་བསྐྱར་ནང་འདྲེན་བྱས་པ་ལ་ད་མེད་ཐབས་མེད་པའི་ཧ་ཅང་གི་འབྲེལ་བ་ཟབ་མོ་ཡིན་པའི་རྒྱལ་ཁབ་དེ་ལྟ་བུ་ཟིག་རེད། ད་བལ་ཡུལ་དངོས་སུ་བལ་ཡུལ་གྱི་ལོ་ཙཱ་བ་དང་འདི་པཎྜི་ཏ་མང་བོ་ར་བསྟེན་མྱོང་ཟིག། དེ་ནས་རྒྱ་གར་གྱི་མངའ་ཁོངས་ལ་སོང་ན་ར་ཙི་གེ་སྟབས་བདེ་རེད། གནའ་སྔ་མོའི་དུས་སུ་རྒྱ་གར་ཟེར་ན་ཁེ་རེ་གཅིག་གྱུར་གྱི་རྒྱལ་ཁབ་ན་ན་མིན་ནས་རྒྱ་གར་ཞེས་པའི་མིང་ཐོགས་པའི་མངའ་ཁོངས་དེ་ལ་རྒྱལ་ཕྲན་ཧ་ཅང་གི་མང་བོ་ཡོད་ནི་དེ་མོ་རེད། ད་ཆབ་སྲིད་ཀྱི་གཡོ་སྐྱོམ་ར་འཕོ་འགྱུར་ཟེར་གོ་ནོ་དེ། མཚམས་རེ་རེ་ཧ་ཅང་གི་རྒྱ་ཆེན་པོ་ཡིན་ནི། མཚམས་རེ་རེ་རྒྱ་ཆུང་ཆུང་ཡིན་ནི། ད་དུས་སྐབས་གཅིག་གི་སྐབས་སུ་རྒྱལ་ཁབ་དེའི་མངའ་ཁོངས་ན་ཡོད་ན་དུས་རབས་དེའི་རྗེས་སུ་ཡོད་པའི་ངེས་པ་མེད་ནི། དེ་ལྟ་བུ་མང་བོ་རེད་མོ། དེའི་རྒྱུ་མཚན་གྱིས་ད་བལ་ཡུལ་དུ་བྱོན་ཟིན་ན་རྒྱ་གར་དུ་བྱོན་ཟིན་བཞག་ན་མང་བོ་ཟིག་ཏུ་ཅིག་བང་ག་ལ་རྒྱལ་ཁབ་བ་རེ་སོང་ཕྱིར་ར་བུད་ཡོང་བ་ནི་འདྲ་འདྲ། ཁ་ཆེ་གི་ཡུལ་མ་གཏོགས་མ་སོང་བ་ནི་འདྲ་འདྲ། དེ་མོ་ཡང་མང་བོ་ཞིག་གི་འོ་དེ་རེད། དེའི་རྒྱུ་མཚན་གྱིས་དེ་འདི་སོ་ཡིན་གྱི་ན་བལ་ཡུལ་དུ་བྱོན་ཏེ་ཡེ་རང་ཞེས་པར་པཎྜི་ཏ་ས་མན་ཏ་ཕྱི་རུ་ལོ་ལྔ་དང་ཟླ་བ་བདུན་ཞག་གཉིས་ཡིན་ལ་འབྲལ་མེད་དུ་བསྟེན་ནས་དུས་འཁོར་ཕྱོགས་ཀྱི་ཆོས་སྐོར་རྫོགས་པར་གསན་གསུང་གི། ད་ར་ཆོས་རབ་འདི་ཚང་ད་དེ་ལྟ་བུའི་ད་དུས་འཁོར་གྱི་ཕྱོགས་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་སོགས་གི། པཎྜི་ཏ་བོད་དུ་སྤྱན་དྲངས་ཏེ་དུས་འཁོར་གྱི་རྒྱུད་འགྲེལ་མང་བོ་བསྒྱུར་བཤད་ཀྱིས་གཏན་ལ་ཕབ་པར་ཁོང་གི་སྲས་ར་ཡེ་ཤེས་སེང་གེས་བྱང་ཆུབ་པར་གསན། ད་རིམ་པ་བཞིན་དུ་བརྒྱུད་རིམ་བཤད་དགོས་ནི་དེ་ར་ལུགས་རེད། དེ་ནས་དེའི་སྲས། དེའི་རང་གི་སྲས་ར་འབུམ་སེང་དང་། དེ་ནས་རིམ་བཞིན་རྗེ་བཙུན་རྒ་ལོ། ད་ ད་ངི་ཐམས་ཅད་ཀྱི་ནང་འདིར་རྗེ་བཙུན་རྒ་ལོ་འདི་ཚང་དུས་འཁོར་གྱི་ཕྱོགས་ཀྱི་ནང་ནས་ཡ་མཚན་པ་གི་དེ་མཁས་པ་ཆེན་པོ། སྐུ་དྲིན་ཆེན་པོ་དེ་མོ་ཟིག་ཡིན་ཟེར། འདི་འཇིགས་བྱེད་ཀྱི་ཕྱོགས་ཡང་མཁས་པ་ཆེན་པོ་རེད། ད་གོང་ནས་རྭ་ལུགས་ཟེར་གི་ནི་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ནས་བརྒྱུད་ཡོང་ནོ་འདི་ཚང་གི་ལོ་རྒྱུས་གཏན་ནས་མི་རྙེད་གི། ད་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་སྦས་པའི་རྣལ་འབྱོར་བ་དེ་མོ་མང་བོ་ཡོད་གི་མོ། བསྟན་བཅོས་ར་དེ་ཚོ་རྩོམ་རྒྱུ་ཡིན་ན། བསྟན་བཅོས་ཁིར་ཚོ་གི་རྩོམ་གི་རྩོམ་པ་པོ་གི་མྱིང་ར་དེ་ཚོ་ར་མི་འབྲི་རྒྱུ། འོ་ད་སྙོམ་ལས་པ་ཞིག་གིས་བྲིས་སོ་ཟེར་རྒྱུ་ན་འདྲ། ད་གི་གྲངས་ཅན་པ་ཞིག་གིས་བྲིས་སོ་ཟེར་རྒྱུ་ན་དེ་མོ་བཞག་ནོ་མ་གཏོགས་མཚན་ངོ་མ་བ་མི་འབྲི་རྒྱུ་དེ་མོ་མང་བོ་ཡོད་གི། དེ་གི་སྤྱིར་བཏང་གི་རང་རེའི་བོད་ཁ་བ་གངས་རིའི་ལྗོངས་སྐྱོན་ཆ་ཟིག་ཙིག་གེ་ཡོད་ནོ། སྔོན་གི་ལ་འདས་པའི་ལོ་རྒྱུས་ལྟ་རྒྱུ་ཡིན་ན། སྐྱེས་བུ་དམ་པ་མང་བོ་ཟིག་ར་མི་སྣ་སྐད་གྲགས་ཅན་ར་ལོ་རྒྱུས་གནད་འགག་ཅན་མང་བོ་ཟིག་དེ་ད་ཅིག་ཐོ་ན་ན་འགོད་རྒྱུའི་ཕྱོགས་དེ་གོམས་ཆ་ན་ནོ་མེད་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ད་རང་རེའི་དགོན་པ་འདི་མཚོན་རྒྱུ་ཡིན་ན་ར་དགོན་པ་འདིའི་གདན་རབས་ལོ་རྒྱུས་ཟིག་བྲིས། ད་རྣམ་པ་ཚོ་ཅིག་སྐུ་དྲིན་ཆེན་པོ་རེད། ངས་དེ་བསམ་གི་ཡོད། དེང་སྐབས་ལྟ་རྒྱུ་ཡིན་ན་ད་ཡ་མཚན་གི་དོ་སྣང་ཅིག་དེ་ཙམ་ཟིག་ཅིག་རིན་ཐང་མི་ཆེ་ནི་ན་འདྲ། ད་འདི་ཚང་མ་གི་ཤེས་རྒྱུ་དེ་ཡི་གེ་མ་བྲིས་ན་ཆོག་ནི་ན་དེ་མོ་ཟིག་ཡིན་ནི་རེད་ར། ད་ལོ་10དང་20 30། དེ་ཨུ་ཚོའི་དགོན་པ་ཚོའི་ནང་དེ་མོ་ངག་རྒྱུན་དུ་ཡོད་ནོ། ལས་ན་ཆུ་བོ་བཞིན་དུ་འཇོ་རྒྱུ་རེད། གྲྭ་ཚང་དྲན་པ་བཞིན་དུ་གནས་རྒྱུ་རེད་ཟེར་རྒྱུ་ཡོད་ནོ། ད་ཁང་དམར་དགོན་ཨེ་ཝཾ་བདེ་ལྡན་གླིང་འདི་དྲན་པ་བཞིན་དུ་ལོ་བརྒྱ་སྟོང་གི་བར་དུ་གནས་དགོས་གི་མོ། གནས་ན་འདི་ལྟ་བུའི་ལོ་རྒྱུས་འདི་དེང་སྐབས་ཀྱི་དངོས་ཡོད་ཀྱི་ལོ་རྒྱུས་འདི་ཡི་གེ་གི་ནང་ཐབས་མི་ཐུབ་རྒྱུ་ཡིན་ན། ཕྱི་རབས་པ་ལོ་20 30 50 60འགོར་དུས། ད་མོ་ལྟ་བ་ཟེར་རྒྱུ་མེད་གི། རྩིས་ཡེ་ད་ཟེར་རྒྱུ་མེད་གི། མི་ཤེས་གི་མོ། ད་དེའི་རྒྱུ་མཚན་གི་རིན་ཐང་ཆེན་པོ་ཡིན་ནི་རེད་ད། དེས་ན་དེང་སྐབས་ཡིན་ན་ར་དགོན་པ་གི་གདན་རབས་ར་དེ་ཚོ་བསྒྲིགས་ཡི་དེ་སྐོར་གི་མོ། གྲྭ་ཚང་སྤྱི་གི་དེ་གཟིགས་རྟོག་གནང་ཡི་ད་དེ་ནང་ང་མི་འགྲིག་ནི་དེ་མོ་ཡོད་ན་ཚང་མ་ཕན་ཚུན་ན་བགྲོ་གླེང་ཡི་བཤད་རྒྱུ་གཏམ་རྒྱུ་མེད་ནི་ཡི་ད་དེ་དེ་པར་འཁོད་ན་མ་འོངས་པ་ཕྱི་རབས་པ་ཟིག་གི་ལོ་རྒྱུས་གི་ཁུངས་བསྟན་ས་ཉན་གི་མོ། ད་སྔོན་གི་སྐྱེས་བུ་དམ་པ་མང་བོ་ཟིག་ད་དེ་ཡི་ད་དེ་འཇིག་རྟེན་ཆོས་བརྒྱད་དང་མཚན་སྙན་གྲགས་ཐུགས་མ་དགྱེས་ད་དེ། ལོ་རྒྱུས་ཀྱི་ནང་བསམ་བཞིན་དུ་མ་བཀོད་ན་ཡོད་གི། དེ་གི་དེ་དོ་སྣང་མ་བྱས་ན་དེ་ནས་མང་བོ་ཡོད་གི། དེ་རེད། ངི་རྔ་ཡུལ་སྒོ་མང་དགོན་པ་གི་གདན་རབས་བྲིས་ཏེ་དེའི་ནང་གི་བར་སྐབས་ཚིགས་བཅད་ཟིག་གི་ནང་ལ་ད་དོན་དག་འདྲ་འདྲ་དེ་ནས་བཤད་ཡོད། ད་མཁས་ཆེན་མདོ་སྔགས་གཞུང་ལ་ནང་བྱན་ཆུད་པའི་མཁས་པ་སོགས་གི་དེ་སྣང་ཆུང་འདྲ་འདྲ་ཡི་ད་དེ་བསྐྱུར་བཞག་ཟིག་མ་བྲིས། ད་སྤྱིར་བཏང་བ་ཟིག་གི་འབྲི་མ་ཐུབ་ཟིག་དེའི་རྒྱུ་མཚན་གི་ད་འདི་ལྟ་བུའི་མི་ལོ་200ལྷག་གི་ལོ་རྒྱུས་འདི་ངི་འབྲི་རྒྱུའི་ཕྱོགས་ངི་སྒོ་སྐར་དུ་ད་ཆེད་དུ་བཞག་བཞག་ན་ཟིག་རིག་གི་ཟིག་ངི་ད་རྩོམ་འབྲི་སྟངས་དེ་དེ་མོ་ཟིག་མོ། ངི་རྩེད་མོ་ན་ན་ཀུ་རེ་དང་འབྲེལ་བའི་སྒོ་ནས་དེ་མོ་ཟིག་བྲིས་ནས་ངོ་མ་གི་བཤད་ནས་བཤད་ན་ར་མཁས་པ་མང་བོ་ཟིག་གི་འདི་དོ་སྣང་མི་བྱེད་གི། དེ་བཞིན་དུ་དགོན་པ་གྲྭ་ཚང་ཟིག་གི་ནང་དགོན་པའི་ནང་ཅིག་གདན་རབས་ལོ་རྒྱུས་ཆོས་འབྱུང་རེ་བྲིས་ཏེ་དེ་མོ་ཡིན་ན་ར་ད་ལ་ལ་སུས་ད་དགོན་པ་ཟིག་གི་ནང་ནས་ལོ་རྒྱུས་ཁྲིད་དུས་ནས་བཟུང་སྟེ་ད་ཆོས་འབྱུང་ར་ཟེར་གོ་ནི་མ་རེད་བ་ར་རྒྱལ་རབས་ལོ་རྒྱུས་ཟེར་གོ་ནི། ད་སྤྱིར་བཏང་གི་དགོན་པ་དེ་ཚར་སོང་ནི་རེད་ཟེར་ན་དེ་མོ་ཡང་ཡོད་གི་ར། དེ་ཡིན་གྱི་ན་སྔོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པའི་སྐྱེས་བུ་དམ་པ་མང་བོ་གི་ད་གདན་རབས་ལོ་རྒྱུས་དེ་རྒྱལ་རབས་ལོ་རྒྱུས་མང་བོ་བྲིས་བཞག་གི་མོ། དེ་ཙིག་གེ་ཟིག་ཡིན་གྱི་མ་རེད་བསམ་གི། དེ་བཞིན་དུ། ད་འདི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཡིན་ན་ར་རྣམ་ཐར་ལོ་རྒྱུས་ཀྱི་ནང་སྤྱིར་ན་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་དུ་འགོད་མ་ཐུབ་པ་ད་དེ་ད་སྐུ་ཚེ་དེར་རྫོགས་པ་དང་དུས་མཉམ་དུ་ཁོང་གི་མཛད་རྗེས་དང་གསང་གསུམ་གྱི་ཡོན་ཏན་ཚང་མ་ནུབ་སོང་ནས་ད་ཅིག་འཇིག་རྟེན་མི་ཡུལ་ནས་སྒྲོག་མ་ཐུབ་ནས་དེ་མོ་མང་བོ་ཡོད་གི། དེའི་རྒྱུ་མཚན་གྱིས་ད་རྗེ་བཙུན་རྒ་ལོ་ཟེར་གོ་ནོ་འདི་ཚང་མཚོན་གྱི་ཡིན་ན་ཧ་ལས་པ་གི་དུས་འཁོར་གྱི་ཕྱོགས་ནས་བཤད་ན་ད་ངི་ཐམས་ཅད་ནོ་དེ་རྭ་ལུགས་དང་འབྲོ་ལུགས་ཀྱི་བརྒྱུད་པའི་ཆུ་བོ་གཉིས་འདྲེས་བྱེད་ག་འཇུག་ནོ་འདི་ཚང་རེད། ད་ཁོང་གི་རྒྱུད་འདི་ལུགས་ཆེན་པོ་གཉིས་ཀ་གསན་ནས་ད་དེ། ད་རྗེ་བཙུན་འཇམ་པའི་དབྱངས་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་པ་གུང་ཐང་སྐུ་ཕྲེང་དྲུག་ག་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་ཚང་གི་དུས་འཁོར་གྱི་བཤད་པ་གི་ནང་ང་ད་རྗེ་བཙུན་རྒ་ལོ་གི་སྐབས་ནས་བཟུང་སྟེ་རྭ་ལུགས་དང་འབྲོ་ལུགས་གཉིས་ཀའི་བརྒྱུད་པའི་ཆུ་བོ་གཅིག་འདྲེས་ཡིན་ཟེར་ད་དེ་ད་གསལ་བོ་གསུངས་ཡོད་གི། གསུངས་ཡོད་གི་ར། ང་འདི་ཚང་གི་ལོ་རྒྱུས་འདི་ཙིག་གེ་ཟིག་རྣམ་ཐར་རྩ་ནས་ཡིན་འདི་གསལ་བོ་མ་རྙེད་ད། ད་གང་ལྟར་ཀྱང་དེ་ནས་རིམ་བཞིན་རྗེ་བཙུན་རྒ་ལོ་གསུངས། འདིའི་སྐར་རྩིས་ལ་བརྟེན་པའི་འཆར་རྩིས་ཀྱི་མྱོང་བྱང་ཞིག་མཛད། ད་ཁིར་ཚང་གི་མཛད་བཞག་ནི་ད་སྤྱིར་བཏང་གི་ར་དེ་རེད། མཛད་པ་ཀུན་ནས་གསུང་གི་ནི་མཛད་པ་མཆོག་ཡིན་དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས་འདི་ལས་སངས་རྒྱས་རྗེས་དྲན་ཞེས་གསུང་གི་ནི། ད་གསུང་རྩོམ་ཟིག་ཡོད་ན་ཅིག་ཚད་ལྡན་གི་གསུང་རྩོམ་ཟིག་བསྟན་བཅོས་ཟིག་འཇིག་རྟེན་མི་ཡུལ་ར་བཞག་ཐུབ་སོང་ན་དེ་ལ་བརྟེན་ནས་བསྡད་དུས་སྐྱེས་བུ་དམ་པ་དག་གསང་གསུམ་གི་ཡོན་ཏན་ཟུར་ཙམ་ཟིག་རྟོགས་ཐུབ་ཀི་ཡོད་ནི། ད་སངས་རྒྱས་བཅོམ་ལྡན་འདས་ཁ་རྩང་ཅིག་གོང་ནས་ལོ་ཚིགས་བརྩིས་ཡོང་ནི་རེད། ཕུགས་ལུགས་གཞིར་འཇོག་རྒྱུ་ཡིན་ན་མི་ལོ་2900འགོར་འདུག་གི་མོ། ད་སྐུ་མྱ་ངན་ལས་འདས། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསང་གསུམ་གྱི་ཡོན་ཏན་ག་འདྲ་ཟིག་རེད་ཟེར་རྒྱུ་ན་ད་ཁྱོད་བཀའ་འགྱུར་ར་བརྟེན་ནས་ད་དེ་བརྟག་དཔྱད་རྒྱུ་མ་གཏོགས་མེད་གི་མོ། དེའི་རྒྱུ་མཚན་གྱིས་གསུང་དེ་ཕྱིར་བཞག་རྒྱུ་ཡིན་ན་སྐྱེས་བུ་དམ་པ་དེ་གི་སྐུ་ཡོན་དེ་ཆོས་ཆ་ཙམ་ཟིག་གཞིར་ཐུབ་གི་མོ། དེ་བཞིན་དུ་རྗེ་ཐམས་ཅད་མཁྱེན་པ་ཚང་གི་གསུང་འབུམ་པོ་ཏི་18 19ཟིག་འཇིག་རྟེན་མི་ཡུལ་བཞག་བཞག་ནས་སྐུ་དྲིན་ལ་བརྟེན་ནས་ད་དེ་དེང་སྐབས་ར་རང་ཅག་གི་རྗེ་རིན་པོ་ཆེ་གསུང་དངོས་ལ་མཇལ་རེ་ཁོང་གི་སྐུ་ཡོན་ངོ་མ་བོ་དེ་མཇལ་ཐུབ་གི་ཡོད་ནོ་དེ་རེད། དེའི་རྒྱུ་མཚན་གྱིས་ད་འདི་སང་གི་རྗེ་བཙུན་རྒ་ལོ་ཟེར་རྒྱུ་གི་མཁས་པ་ཆེན་པོ་ཕར་དུས་ཀྱི་འཁོར་ལོ་ལ་མཁས་པ། ཕར་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་བ་ཆེན་པོ་དེ་ལྟ་བུ་ཟིག་ཡིན་ཟེར། ད་སྐར་རྩིས་ལ་བརྟེན་པའི་འཆར་རྩིས་ཀྱི་མྱོང་བྱང་ཟེར་རྒྱུ་འདི་མོ་གི་ད་འདི་བརྩམས་ཆོས་ཆུང་ཆུང་ཟིག་ནོ་འདི་ལ་བརྟེན་ནས་ད་དེ་ད་ཁོང་དུས་འཁོར་ལ་མཁས་པ། ད་སྐར་རྩིས་ལ་མཁས་པ་ཟིག་ཡིན་ཟེར་རྒྱུ་མ་གཏོགས་ཁོང་གི་ལོ་རྒྱུས་རྣམ་ཐར་དུ་ད་རྒྱ་མཚོའི་ནང་དུ་ཁ་བ་ཐིམ་པ་བཞིན་དུ་ནུབ་སོང་ནས་དེ་མོ་ཟིག་རེད། མི་རྙེད་གི། ད་ངོ་མ་རྙེད་ནི་གི་རྩ་བ་ཉིད་ནས་མེད་པའི་ངེས་པ་མེད་གི་ར། ད་ནམ་འབྲེལ་ཡོད་གི་ལོ་རྒྱུས་ཡིག་ཆ་མང་བོ་ཀློག་ནས་ད་མ་རྙེད་ད། ད་རེད། ད་གང་ལྟར་ཀྱང་རྗེ་བཙུན་རྒ་ལོ་ནས་རང་གི་སྲས་ནམ་མཁའ་དཔལ་བཟང་ཟེར། ད་འདི་མ་ར། ད་འདི་ཡན་ཆོད་དུ་ར་ལུགས་ཡིན་ནོ། ད་དེ་ནས་བཟུང་སྟེ་ད་བརྒྱུད་པའི་ཆུ་བོ་གཅིག་འདྲེས་ཡིན་ནོ། ད་རུང་ར་མ་ར་རིམ་པ་བཞིན་དུ་སོང་ན་ར་ལུགས་ཟེར་རྒྱུ་རེད་ར། ད་འདི་ནས་བཟུང་སྟེ་བརྒྱུད་པའི་ཆུ་བོ་གཅིག་འདྲེས་ཡིན་ཡོད་གི། རྗེ་བཙུན་རྒ་ལོ་ནས་རང་གི་སྲས་ནམ་མཁའ་དཔལ་བཟང་། དེས་མན་ལུང་བ་གུ་རུ། དེས་རྒ་ལོའི་སྲས་གཉིས་པ་ཤེས་རབ་སེང་གེ། དེས་རྒ་ལོའི་སྲས་བཞི་བ་བླ་མ་ཨ་ཀ་ར་སིདྡྷི། འདི་རྣམ་པ་གང་དང་གང་ཡིན་ན་རྟེན་སྔགས་པའི་རྟེན་འདི་རྟེན་ཅན་གོས་དཀར་ལྕང་ལོ་ཅན་འདི་ནི་དེ་མོ་ཡིན་སོགས་གི། དེས་རང་གི་སྲས་རྡོ་རྗེ་རྒྱལ་མཚན། ད་འདི་སོ་དབུས་བོད་ལ་བརྒྱུད་དེ་ད་དེ་མན་ངག་ཏུ་མ་ར་ཡོང་ཟ། དེང་སྐབས་ཀྱི་འཇར་པན་རྒྱལ་ཁབ་དེ་རྒྱ་གི་རི་པིན་ཟེར་གོ་ནོ་དེ་ཚོ་ཁིར་ཚོ་གི་དགོན་པ་ར་དེ་ཚོ་ཡིན་གྱི་ན། ཕ་ཤུལ་བས་བཟུང་ཡི་ད་དེ་ཡོང་གི་དེ་མོ་ཟེར། ཨ་ཆུ་འདི་ཡི་དེ་བོད་ཁ་བ་གངས་རིའི་ལྗོངས་ཀྱི་ཐང་ཡི་ད་དེ་དགོན་པ་འདི་ཁིར་གི་སུ་ཡོན་ཏན་ཡོད་ན་སུ་ཟིག་གི་འཛིན་རྒྱུ་ཡོད་ནོ་དེ་ལྟ་བུ་ཟིག་མ་རེད། ཁྱིམ་རྒྱུད་གི་འཛིན་རྒྱུ་དེ་མོ་རེད་དགོན་པ། འཇར་པན་གི་ཁྱིམ་ཚང་ཟིག་ག་དགོན་པ་ཡོད་སོང་དེ་ནས་བཟུང་སྟེ་ད་ཁྱིམ་ཚང་དེ་ད་ཕྱུག་པོ་ལོག་སོང་ནི་རེད་དེ་ཟེར་གོ་གི། དགོན་པའི་ནང་ཡོང་སྒོ་ནི་ཡོང་སྒོ་ད་མཆོད་འབུལ་ཡིན་ན་ཅི་གང་དང་གང་ཟིག་ཡོད་ན་ཡོངས་སུ་རྫོགས་པ་ཁྱིམ་ཚང་དེ་གི་རྒྱུན་འཛིན་ཡེད་རྒྱུ། དགོན་པ་ཞིག་གསོ་ཡེད་དགོས་ན་ཁྱིམ་ཚང་དེ་གི་ཞིག་གསོ་ཡེད་རྒྱུ་དེ་མོ་རེད་ཟེར་གོ་གི། ད་དེ་ཡི་ད་དེ་ཁིར་ཚོའི་ཁྱིམ་རྒྱུད་ཀྱི་ཧ་རང་བར་རྒྱུད་ཀྱི་མ་ར་གནའ་སྔ་མོའི་དུས་སུ་རྒྱ་གར་ར་དེ་མོ་ཡིན་ཟ། ད་ཨུ་ཚོའི་གསང་བ་སྔགས་འདི་གསང་སྔགས་འདི་ར་དེ་གི་འདི་གསོ་བ་རིག་པ་ར་དེ་ཚོ་ཕལ་ཆེར་དེའི་ཚིག་འདྲ་ཟིག་ཡོད་ག། མགར་ར་སོ་ཡིན་ན་མགར་རའི་ལག་རྒྱུད་དེ་བའི་བའི་རྒྱུད་དེ་ཁིར་གི་ཕ་རང་བར་རྒྱུད་ད་མ་ར་རྒྱུད་ཡོང་ནི་དེའི་ཚིག་ཡིན། ད་སྔོན་གི་སྐྱེས་བུ་དམ་པ་དེ་ཚོ་གི་མན་ངག་ཁྱད་པར་བ་དེ་ཚོ་ཡིན་གྱི་ཡིན་ན་ར་རང་གི་སློབ་མ་ཁྱད་པར་བ་གནང་རྒྱུ་ཡ་ཡོད་གི་ར། རང་གི་དེའི་བུ་རྒྱུད་ཀྱི་ནང་ཡ་མཚན་ཡོད་རྒྱུ་ན་མ་ར་རིམ་པ་བཞིན་དུ་གནང་ཡོང་ནི་དེ་མོ་ཡོད་གི། ད་སུའི་གཉེན་ཉེ་གི་རྒྱུད་པ་དེའི་ཧ་རང་བུ་རྒྱུད་ནས་མ་ར་རྒྱུད་ཡོད་ཁྱིམ་རྒྱུད་ཀྱི་འགྲོ་སྟངས་འདི་དང་གི་དཔལ་ས་སྐྱ་བ་སང་མཚོན་རྒྱུ་ན་ད་རུང་ར་རྒྱུན་འཛིན་ཡེད་གི་ཡོད་གི་ནོ་དེ་རེད། དེའི་རྒྱུ་མཚན་གི་འདི་སོ་ཡིན་རྒྱུ་ན་ར་ད་འདི་རྗེ་བཙུན་རྒ་ལོ་སང་གི་ཁིར་སང་གི་བུ་གནང་དེ་གི་ད་བུ་གཉིས་པ་གནང་བུ་གསུམ་པ་གནང་བུ་བཞི་བ་གནང་དེ་གི་རིམ་པ་བཞིན་དུ། བུ་དེའི་ཡང་རང་གི་བུ་ལ་གནང་ཡི་ད་དེ་ད་དུས་འཁོར་གྱི་བརྒྱུད་པ་དེ་དེ་ཡི་ད་དེ་དེ་ཆིག་བརྒྱུད་ཀྱི་ཚིག་ཨ་རེ་ན་ཡི་དེ་ཡོང་ཟེར། ད་དེའི་རང་གི་སྲས་རྡོ་རྗེ་རྒྱལ་མཚན་འདི་བ་རྒྱ་ནག་ཏུ་ཕེབས་ཏེ་དུས་འཁོར་དབང་ཆེན་གནང་ཟེར། ད་སྲས་རྡོ་རྗེ་རྒྱལ་མཚན་ཟེར་གོ་ནོ་འདི་སང་ཡ་མཚན་གྱི་བླ་མ་སྐད་གྲགས་ཆེན་པོ་ཅན་དེ་མོ་ཟིག་ཡིན་ཟེར། ད་རྒྱ་ནག་ཕེབས་ཟེར། དེང་སྐབས་ཀྱི་བརྡ་ཆད་འདྲ་འདྲ་བཤད་ན་རྒྱ་བླ་ཟེར་རེད་ད། ད་རྒྱ་བླ་ཟེར་གོ་ནོ་ཡོངས་རྫོགས་ངན་པ་རྩ་བ་ཉིད་ནས་མ་རེད། ང་ཚོའི་སྤྱིར་བཏང་གི་ཨ་ཆུའི་བོད་ཀྱི་དེང་སྐབས་སྤྱིར་བཏང་གི་རྒྱ་ནང་ང་སོང་ནས་ཆོས་གསུང་མཁན་དེ་འདི་ནི་ངན་པ་ན་བཤད་གོ་གི་རེད། དེ་ངོ་མ་གི་དགོས་རྐྱེན་འདི་ཟིག་རེད་བསམ་གི། བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ད་ལྟ་རྒྱུ་ཡིན་ན་ད་འདི་རེད། འདི་རྡོ་རྗེ་རྒྱལ་མཚན་སང་ཟེར་གོ་ནོ་འདི་སང་ཨ་ཡོད་ད་དེ་རྒྱ་ནག་ནས་དུས་འཁོར་དབང་ཆེན་གནང་ཟིག་རྒྱ་ནང་གི་བླ་མ་རེད། ཡ་དེ་བཞིན་དུ་རང་རེའི་རི་བོ་དགེ་ལྡན་པ་སང་མེད་ནི་རེད་ཟེར་ན་ཡོད་ནི་རེད། ཡ་དེ་ཅི་ཡིན་ད། བྱམས་ཆེན་ཆོས་རྗེ་རྗེ་ཐམས་ཅད་མཁྱེན་པ་སང་གི་རྒྱལ་ཚབ་ཏུ་བྱམས་ཆེན་ཆོས་རྗེ་རྒྱ་ནག་གོང་མའི་དབུ་བླ་ཕེབས་ནོ་དེ་སང་ར་དེ་རྒྱ་ནང་ཕེབས་ནོ་སང་གི་བླ་མ་རེད་མོ། དེ་བཞིན་དུ་ལྕང་སྐྱ་རོལ་པའི་རྡོ་རྗེ། ཐུའུ་བཀྭན་ཆོས་ཀྱི་ཉི་མ་ལ་སོགས་པས་མཚོན་པའི་སྐྱེས་བུ་དམ་པ་མང་བོ་ཕེབས་ཡོད་ནི་རེད། དེས་ན། རྗེ་ཐམས་ཅད་མཁྱེན་པ་སང་གི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི་སྙིང་རྗེ་ཆེན་པོས་ཡིད་རབ་སྤྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུང་གི། ངེས་དོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་ན་བསྟན་པ་མ་ཁྱབ་ས་དེ་ཡིན་ན་ཁྱབ་པར་བྱེད་རྒྱུ། ཁྱབ་པའི་ཉམས་དེ་ཡིན་ན་བསྐྱར་གསོ་ཡེད་རྒྱུ། དེའི་ཆེད་དུ་སྐྱེས་བུ་དམ་པ་མང་བོ་ཕེབས་ཀྱི་ཡོད་ནི། དེའི་རྒྱུ་མཚན་གྱིས་ཁོང་ན་